སོ་མ་ཚང་ཟེར་ད། སོ་ཀུན་ཀུན་མིན་སོ་ཆེན་པོ་དུ་མ་ཐང་། ལགས་སོ། ད་ངས་ད་རེས་འདི་ལ་ང་ཚོ་ཞལ་ལག་སྤྲོ་པོ་བྱུང་བའི་གི་རྣམ་པ་ཚོ་ཚང་མ་གི་ཐོག་ལ་ཡང་ངས་གཞས་ནས་སྙན་པོ་ཞིག་བཏང་གི་རེད་བ། ད་གཞས་སྙན་པོ་ཞིག་བཏང་དུས་གཞས་ག་རེ་བཏང་ཡིན་ཟེར་ན། དང་པོ་ནང་ནས་ཡོང་དུས་ཟེར་དེ་ཚང་མས་གོ་མྱོང་ཡོད་དེ། ཡིན་ནའི་འདི་ལ་བཏང་སྟངས་ཁག་ཁག་ཡོད་རེད། ད་སི་ལེང་སི་འགྲོ་སྟངས་དང་ག་རེ་ཡིན་ནའི་ཁག་ཁག་ཡོད་རེད། ཁ་ཤས་ཀྱིས་ཅིག་བཏང་གི་རེད་བ། འདི་དང་ང་ཚོ་གཅིག་པ་ཡོང་གི་མ་རེད་ཡ། ད་ང་ཚོས་ག་རེ་བཏང་གི་ཟེར་ན། ངས་ཕ་གི་ལྷ་མོ་གི་ཐོག་ནས་ཡིན་པའི་ཐོག་ནས་ངས་ལྷ་མོ་གི་གདངས་ཤིག་ཐོག་ནས་ངས་བཏང་གི་རེད་ད་གཞས་དེ། རྣམ་པ་གསན་ཨ། རྡོག་རྡོག་ཁར་བུད་སོང་། Himachal Pradesh, McLeodganj, Dharamshala. Everybody knows me, you know. My friends also, Dharamshala, auntie, uncle, aunt, boys and girls, everybody. Yeah, ད་འདི་ལ། དང་པོ་ནང་ནས་ལ་ཡོང་དུས་ལ་ནི་སྐེ་ལ་ཁ་བཏགས་ནས་ཡོང་བྱུང་། གཉིས་པ་ཁམས་པ་ལ་མོ་རྒྱབ་དུས་ལ་ནི་སུས་ཀྱང་ཡ་ཧ་ཅང་གི་མི་འདུག་གཉིས་པ་ཁམས་པ་ལ་མོ་རྒྱབ་དུས་ལ་ནི་སུས་ཀྱང་ཡ་ཧ་ཅང་གི་མི་འདུག་ཕར་ལ་ནི་མི་གཅིག་བསྟན་པས་ཚུར་ལ་ནི་གཅིག་འཇིགས་སྲིད་བྱུང་། ཡུན་ཡུན་གང་དེ་ཕོ་བྲང་བྱེད་དུས་ང་ནི་སུས་ཀྱང་ཡ་ཧ་ཅང་གི་མི་འདུག་ཡུན་ཡུན་གང་དེ་ཕོ་བྲང་བྱེད་དུས་ལ་ནི་སུས་ཀྱང་ཡ་ཧ་ཅང་གི་མི་འདུག་ཇ་དེ་ཀྲུང་ཀྲུང་ལ་དཀའ་མོ་ལ་ཤོག་ཙེ་ང་ལ་ནི་ཡ་ཐང་། ཤོག་ཙེ་ངོམ་ཤིག་ངོམ་ཤིག་ལ་ནི་ཤུགས་ཀ་རྡ་རམ་ས་ལ་མཇལ་བྱུང་། ཤོག་ཙེ་ངོམ་ཤིག་ངོམ་ཤིག་ལ་ནི་ཤུགས་ཀ་རྡ་རམ་ས་ལ་མཇལ་བྱུང་། ཕར་ལ་ནི་མི་གཅིག་བསྟན་པས་ཚུར་ལ་ནི་གཅིག་འཇིགས་སྲིད་བྱུང་། སྐྱབས་མགོན་ཡིད་བཞིན་ནོར་བུ་བྱེད་དུས་ལ་ནི་སུས་ཀྱང་ཡ་ཧ་ཅང་གི་མི་འདུག་སྐྱབས་མགོན་ཡིད་བཞིན་ནོར་བུ་བྱེད་དུས་ལ་ནི་སུས་ཀྱང་ཡ་ཧ་ཅང་གི་མི་འདུག་འོ་འདི་པ། ལ་ནི་སྐེ་ལ་ཁ་བཏགས་ཡོང་བྱུང་། གཉིས་པ་ཁམས་པ་ལ་མོ་རྒྱབ་དུས་ལ་ནི་སུས་ཀྱང་ཡ་ཧ་ཅང་གི་མི་འདུག Hi guys. ཨ་ནི་རྡོག་རྡོག་གི་ཆེ་ནལ་ལ་ར། རྡོག་རྡོག་དཀར་པོ་ཆེ་ནལ་ར། གང་མང་མང་རྒྱབ་སྐྱོར་བྱེད་རོགས་གྱིས། YouTube ཆེ་ནལ་ལ། ང་ཚོ་གཉིས་ཀྱི་འཁྲུག་པ་དང་གད་མོ་ཤོར་ཡ་དང་ངུ་ཡ་དང་དེ་ཚོ་ལ། ག་ཚོད་འོ་ར་ཁྱེད་རང་ཚོ་གི་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ར། ཐུགས་རྗེ་གནང་། ང་གཉིས་གཅིག་ང་གཉིས་མ་འཆམ་སྐྱོ་ཆགས་དུས་ཙམ་ལ་ཁྱེད་རང་ཚོ་མེད་པ་ཡ་འདྲ་བོ་དང་། ང་གཉིས་ངུ་དུས་ཁྱེད་རང་ཚོ་བགད་འདྲ་བོ་དང་། ང་གཉིས་བགད་དུས་ཁྱེད་རང་ཚོ་ངུ་ཡ་དང་དེ་འདྲ་མང་པོ་བྱུང་གི་འདུག་ར། སྙིང་རྗེ། ངས་ཀྱི་ར་ག་རེ་གླེང་གི་ཡོད་ལབ་ན་བརྩེ་དུང་ཐོག་ནས་གླེང་གི་ཡོད་ར། ད་ལན་དངོས་གནས་ང་ལྷོ་ཕྱོགས་ལ་སླེབས་པའི་དུས་ཚོད་དེ་ལ་མང་པོ་ཅིག་སྙིང་རྗེ་དཔེ་མ་སྲིད། ཁ་སང་ང་བདུན་ཕྲག་གཅིག་སྨན་ཁང་ཉལ་མཁལ་མ་གཤག་བཅོས་བཏང་ཡ་འདི་བྱས་རེད་ཡ། ད་ད་ལྟ་ང་རི་ཁ་ཝ་རི་དཔེ་མགྱོགས་པོ་ཆགས་ཀྱི་འདུག་མགྱོགས་པོ་དྲག་གི་འདུག་ར། ང་དེ་རིང་དམིགས་བསལ་གྱི་དཔེ་དགའ་པོ་བྱུང་ར། ལགས་སོ་ཤེས་རེད། དགུ་དང་། ཨོ་དམིགས་བསལ་དཔེ་དགའ་པོ་བྱུང་། དེ་རིང་གི་མི་ཊིང་ཅིག་འདུག་ཨ། ང་ it's like a family ར། སྙིང་རྗེ། ཞུ་མི་ཧར་པོ་དེ་འདྲས་མེད། ཀྲོག་ཀྲོག་བྱེད་མཁན་དེ་འདྲས་མེད། ང་རང་ཚོ་ནམ་རྒྱུན་སྦག་ཅོག་དེ་བྱེད་དེ་ངས་དེ་འདྲས་ཡོད་ར། འདི་གུ་རུབ་དེ་ཡིན་ད། ད་སྦག་ཅོག་དེ་ཡག་པོ་མ་ར། གང་མང་མང་རྒྱབ་རོགས་བྱེད་རོགས་བྱེད་ལོ། ཡིན་ནའི་ད་ད་ལྟ་འདིར་ཡང་སྤྱིར་བཏང་ཧར་པོ་ཟེར་ནས་ཡང་ངས་དམར་པོ་ཞིག་གྱོན་ཏེ་ཧར་པོ་ཞིག་བྱ་མེད། ད་ཡང་ཚང་མ་སེམས་མ་ཤེས། ཡང་ཧར་པོའི་གནས་ཚུལ་ག་ལེ་དེ་ང་དམར་པོ་ཞིག་གྱོན་བྱས་རྡོག་རྡོག་ཧར་པོ་ཞིག་འདུག་བསམ་ཡ་བྱེད་པ་དེ་མ་གཏོགས། ད་སྤྱིར་བཏང་ད་ལྟ་མོ་རང་གསུང་བཤད་གནང་བ་དེ་ད་ག་ནང་ད་རྣམ་པ་ཚོ་ཚང་མས་ཀྱི་ཐུགས་ལ་བསམ་གོ་རེད། ཁྱེད་ལས་ལས་ཤག་རྡོག་རྡོག་འགྲོ་ཤོག་རྡོག་རྡོག་ཕ་གི་ཐུག་ག་རྒྱུགས། ཁྱེད་ཚོ་མང་པོ་ལབ་སོང་ཨ། ལབ་དུས་ཙམ་པ་ད་ང་ཅིག་ཐུག་ག་འགྲོ་ཡ་གི་རྩིས་ཤིག་བྱེད་དུས་ཚོ་མོ་རང་ཚུར་ཕེབས་རེད་པ། ཚུར་དེ་ལ་ཡོང་གི་ཟེར་ཁ་པར་སླེབས་སོང་། འདི་སླེབས་དུས་ཙམ་པ་ལ་ང་ཕར་འགྲོ་ཚུར་ཡོང་གནས་ཚུལ་ཆགས་པས་ན་ལྟ་སྟངས་མ་ལྡན་གི་རེད་ཆགས་ཀྱི་འདུག་བ། འདི་ཡིན་དུས་ང་རང་ནད་པ་ཞིག་འདི་ཙར་བསྡད་ཡོད་རེད་བ། ནད་པ་ཙར་བསྡད་དུས་མོ་རང་ཁ་པར་དུ་སླེབས་དུས་ངས་རྗེས་ལ་ཁ་པར་སླེབས་མི་འདུག་ར། རྗེས་ལ་ངས་ཁ་པར་ཕར་ཞིག་བཏང་དུས་ཁོ་རང་དེ་ཟ་ཁང་དུ་སླེབས་ཚར་ཤག་རེད་བ། ཨ་ནི་དེ་ཤོག་ཟེར་ནས་ཟེར་ང་ཐད་ཀར་དུ་ཕར་ཚུར་ཡོང་ཡིན་རེད་བ། འདི་ཡིན་དུས་རྣམ་པ་ཚོ་གི་ཚང་མས་ཀྱི་ང་གཉིས་ཀྱི་ཐུག་འཕྲད་ཅིག་བྱུང་རྗེས་སྐད་ཆ་བྱུང་རེད་བསམ་ནས། ཚང་མས་འདི་རེ་བ་ཤུགས་ཆེ་གི་འདུག་ད་རེ་བ་དེ་ད་རེས་འགྲུབ་པར་གདའ། ཨ་ནི་དེ་ལ་ད་ལྟ་བརྙན་ཐུང་ཐུང་ཐུང་བཟོས་གནང་ཡོད་ར། རྣམ་པ་ཚོ་ལས་ཨ་ནི་འདི་རྣམ་པ་ཚོ་ཚང་མས་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་ལབ་པ་ཡིན་ག་རེ། ཨོ་རྡོག་རྡོག་གི་ར་ང་ལ་དངོས་གནས་རྗེས་སུ་ཡི་རང་ཐོག་ནས་ར་ང་བརྙན་པ་དཔེ་ཡག་པོ་དེ་འདྲ་གནང་བྱུང་ར། ང་རྒྱུན་བརྗེད་ས་མ་རེད། ཕྲེང་སྔགས་དང་ཁ་ས་ཕྱག་ལེན་དང་སྨོན་སྒྲུབ་བྱེད་ར། དེ་གཅིག་པུ་མིན་པ་བྱས་ས་2014་ནས་ཁོ་རང་སྙིང་རྗེ་ཁོ་རང་ནང་ལ་ར་ཉར་བསྡད་རྒྱུ་རྡོ་རྗེ་གདན་གྱི་གནས་ཚུལ་ཆེན་པོ་དེ་འདྲས་ཀྱི་སྟོན་པ་གི་ག་ཚོད་ར་སྐུ་པར་དང་དེ་འདྲས་ར་སྐུ་པར་གྱི་ད་ག་པ་སྐུ་པར་མ་རེད་སེ་སེ་བཏང་བཞག་རྒྱུ་དེ་འདྲས་རེད་ཤག་བ། དེ་ག་ཚོད་ད་ང་རྗེས་སུ་ཡི་རང་ཆེད་དུ་ར་ང་ཡར་འཁྱེར་འགྲོ་ངེས་འཁྱེར་འགྲོ་ཡ་ཡིན། ཨོ་ད་འདི་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཞུ་ཡས་ཅིག་ག་རེ་ཟེར་ན་ད། ད་ལན་འདུག་ཟེར་ན། ད་ལན་འདུག་ཟེར་ཐུག་གནང་བ་རེད་བ། ཐུག་ཡིན་དུས་ཙམ་པ་ལ་ནི་ང་རང་སྐྱིད་པོ་ཞེ་དྲག་བྱུང་ར། ཁྱེད་རང་ཚོ་རྣམ་པ་ཚོ་གིས་ཡང་འདུག་ཟེར་ནས་ཁྱེད་རང་གཉིས་ཐུགས་འཕྲད་ཅིག་མགྱོགས་པོ་ཞིག་གནང་རོགས་བྱེད་ན་ཟེར། ཁྱེད་རང་ཚོའི་སེམས་ཤ་ལ་དེ་འདྲ་འདུག་བ། འདི་ཡོད་དུས་ཙམ་པ་ལ་ནི་ང་རང་གི་ཐུགས་ལ་མེད་འདི་ཅིག་མ་བདེ་ངེས་འདྲ་བོ་བྱུང་སོང་བ། འདི་ཡིན་དུས་ངས་འདུག་ཐུག་ཡ་ར་འདོད། ང་རང་འདི་སེམས་པ་འདི་ནས་སྔོན་མ་ནས་ཐུགས་ཟིན་བསམ་བློ་ཡོད། མོ་རང་ག་ཚོད་སླེབས་པ་ཡིན་ནས་ངས་ཏག་ཏག་འགྲོ་ཡས་ང་རང་འཆར་གཞི་ཡོད་པ་དེ་ཡིན་ནས་ད། འདི་ལ་མོ་རང་མ་འགྲིག་ནས་ག་རེ་མ་འགྲིག་ནས་ཡིན་ནས་ངའི་སེམས་པ་ནང་ཏག་ཏག་འགྲོ་ཡས་འཆར་གཞི་ཡོད་པ། ཁྱེད་རང་ཚོས་ག་དུས་ནས་འགྲེལ་བཤད་རྒྱག་གི་འདུག་ཨ། ཡིན་གཅིག་མིན་གཅིག་འགྲོ་དགོས་རེད། ཁྲིད་ལས་ལས་བྱ་ད་ག་རེ་བྱས་སོང་། ཁྱེད་རང་ཚོ་ང་དྲི་བ་བསྐུར་གི་འདུག་ཨ། ད་དྲི་བ་དེ་ད་རེས་ཚང་མ་རྫོགས་པར་ད་དེ་ཐུགས་ཇེ་ལ་ཆོས་རྣམ་རྟོག་འདུག་ཟེར་ནས་ཁོ་རང་ལ་ང་ལ་འདུག་བརྙན་པར་ཕུལ་བ་དེ་ཁྱེད་རང་ཚོ་ཚང་མ་མཁྱེན་པ་ཡོད་རེད། འདི་ནང་བཞིན་ང་རང་གི་ཐོག་ནས་མོ་རང་ལ་སྔོན་མ་བཤད་བཞག་པ་དེ་ཏག་ཏག་ངས་ཕར་འདུག་བྱས་ཡོད་རེད། འདི་རྣམ་པ་ཚོ་གིས་མཐོང་ཡོད་རེད་ཚང་མས་ཀྱིས། འདི་ཐོག་ལ་འདི་ཚང་མས་ཀྱིས་ད་ལྟ་འདི་ལ་དགའ་པོ་བྱེད་དུས་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡོད་ནས། ད་དུང་ང་ལ་མང་པོ་བྱུང་ཡོད། ཁྱེད་རང་ཚོ་མོ་རང་འདི་ད་ལྟ་འདི་ཞལ་ལག་ཅིག་བཏང་ཡ་ཡིན། ཞལ་ལག་བཏང་ཡ་ཡི་དུས་ལ་ཡ་ནི་ངའི་ཨ་འདྲི་ཚང་མ་ལ་ཁྱེད་རང་ཚོ་ང་ལ་དགའ་པོ་གནང་གི་ཨ་ནི་འཕྲིན་ལས་ལ་དེ་དགའ་པོ་བྱེད་ཡོད་ཟེར་ནས་ཁྱེད་རང་ཚོ་ཨ་འདི་ངས་སྐད་བཏང་ཡིན། འོ་འདི་ཡིན་འདི་རྣམ་པ་ཚོ་འདི་ཞིག་ནི་བསོད་ནམས་ཆོས་སྒྲོན། བསོད་ནམས་ཆོས་སྒྲོན་འདི་ཡོད་མ་རེད། ཡོད་མ་རེད། ང་ལ་ར་བརྙན་པར་ཞིག་བསྐུར་ཞིག་ལག་པ་ཚ་དཔེ་སྙིང་རྗེ་ཞིག་བསྐུར་ཞིག་ཐུགས་རྗེ་གནང་། འདི་ངེད་ཀྱི་ར་ངེད་ཀྱི་བི་ཝར་ངེད་ཀྱི་ཡུ་ཊུབ་ནང་ནས་ག་དུས་ན་ཁོ་མེན་བྲིས་དེ་ངས་བྱེད་ཡོད་རེད་ད། བློ་བཟང་ག་རེ་ཅིག་རེད་ར། ཁོ་རང་གིས་ག་དུས་ན་ཁ་སང་ང་སླེབས་ནས་ཞིག་ནས་རྡོབ་རྡོབ་waiting for dollar ལ་ཟེར། ངས་དེ་རིང་ལྟོ་བའི་གང་ཌོ་ལར་སྤྲད་སྤྲད་མ་སོང་། བློ་བཟང་ཐུགས་རྗེ་གནང་ལབ། ལྟོ་བའི་གང་ལྟ་མ་ལྟོ་བའི་ཕྱེད་ཀ་རེད། གང་ལྟ་ལུས་འགྲོ་ར་བ། འདི་བློ་བཟང་། ཌོ་ལར་ཡོད་ཝེ་ཊིང་། བློ་བཟང་ཁ་རེ་ཧེ་ཊར་ཅིག་འདུག་ཧེ་ཊར་ཅིག་འདུག་བློ་བཟང་ཧེ་ཊར། Don't you say that, okay? She is giving to a dollar is already, you know. Okay, the times I have a very happy the time, okay? Enjoy, that's why. ཁྱེད་རང་བསམ་ཚུལ་དེ་དེ་རག་ར། ད་ཁྱེད་རང་ཡང་རྗེས་ལ་འདྲ་མ་རེད་ཅན་ལོ་ལ་འགྲོ་ཤེས་མ་བདེ་མ་ཤེས་ཡང་ང་ངོ་ཚ་ཚ་ད། ག་རེ་མི་ཅིག་ནོར་ནས་ག་བྲིས་ན་བྲིས། ད་ཁྱེད་རང་ཚོ་ག་རེ་དྲན་དྲན་བ་ད་ཤེས། ངའི་མདུན་ལ་ཞེ་དྲག་མ་དྲན་པ་ཞིག་མི་ག་འདྲ་ཡོད་ཧ་གོ་བ། རྒན་མོ་དགེ་དགེ་ལ་ཡང་ང་ཁྱད་མཚར་པོ་ཡོད་ད། དེ་ཡིན་དུས་རྣམ་པ་ཚོ་ཚང་མས་ཐུགས་ལ་ཡིན་གཅིག་མིན་བཞག་རོགས་གྱིས། འོ་འདི་ཞུ་ཡིན་ནས། ང་ར་དེ་རིང་དེ་ཁོ་ཚོ་ལྟ་རྐང་པ་ལག་པ་ཚང་དུ་འདུག་ལྟ་ག་ལས་མ་ཚང་ཞིག་གང་ཚ་ང་ལ་རིང་བ་འདུག་ད་ང་གཅིག་ཚང་མེད་ད། ཚིག་ཆག་པ་འདུག་ང་གཉིས་ལ་ཐུག་པ་བཏང་ཡང་བཏང་ཞིག་ཐུག་པ་བཏུང་ཡས། ཐུག་པ་ཟེར་ན། ཐུག་པ་བཏུང་ཡས། དེ་འདྲ་མ་ལབ་དགོས་ང་ངོ་ཚ་གི་འདུག་ཁྱོད་ར་ཁྱོད་མགོ་པགས་ཟེར། ངོ་ག་ཚང་། དེ་ང་མ་རེད། ང་མ་རེད་མ་རེད་ང་ད་ཁྱེད་རང་ལ་ལབ་རོགས་བྱེད་ད། ཁྱེད་རང་དེ་ཞེན་ཁོག་དེ་སྟོན་ལབ་རོགས་བྱེད་ད། ང་ལབ་དུས་ས་མ་རེད་ད། ང་སྐྲག་ཡོད་དོན་གཅིག་བཤད་ད། ཁོ་རང་ཅིག་ཐུག་པ་ཅིག་དེ་དེ་འདྲའི་ངོ་ཚ་བསྡད་ན་རང་ཐུག་པ་གཏོང་ཡ་ར། ད་རྣམ་པ་ཚོ་ཚང་མས་ཀྱི་དེ་ཞུ་ཡ་ལ་ད་ལྟ་ཅུང་ཁོ་རང་གི་ཐུག་པ་ཅིག་ན་ཅིག་བསམ་བློ་ཞིག་བཏང་གི་འདུག་བ། ཡིན་ནའི་ང་ལ་སྐྲག་ཡོད་དུས་ཙམ་ཐུག་པ་ཡིན་ན་སྐྲག་ག་ལ་ཁར་ས་རེད། ཁོ་རང་ཡང་ཅིག་གི་སྒོ་དེ་ཡང་ཏིས་ཡག་པོ་ཞིག་འདུག་བ། ཁྱེད་སྐྲ་དང་ཁྱད་མི་འདུག་ཐུག་པ་དེ་ཏག་ཏག་ཡོང་ས་རེད། མ་ཞུ་ནས་ཏག་ཏག་ཁ་ལས་ས་རེད། ཨོ་དེ་ཡིན་དུས་རྣམ་པ་ཚོ་གི་གཟིགས་རོགས་གནང་ཞེས། ཨོ་དེ་ཡིན་ད། Okay, everybody. ཆར་པ་རྒྱག་འདུག་ཆར་པ་རྒྱག་མ་རེད། ཆར་པ་རྒྱག་ཏིས་ནས་རང་ང་ཚོ་དགོངས་པ་ཞུ་གིན་ད་ག་ཅི་ན་ན། ཕ་གི་ནད་པ་ཞིག་ཡོད་རེད་ཡ། དེ་ཁོ་ར་རྒྱག་ཅོ་ཅོ་དེ་ཚོ་ལ་འགྲོ་ཡ་ཡིན། རེད་རེད་རེད། ཅུང་ལ་ང་ཚོ་ད་རེས་དཔེ་དགའ་པོ་བྱུང་སོང་ལ། ཅུང་ལ་དངོས་གནས་ཡིན་ད་ར། ཁྱེད་རང་དགའ་པོ་བྱུང་ཡོད་མེད་ངས་ཤེས་ཀྱི་མི་འདུག་ང་དགའ་པོ་ཞེ་དྲག་བྱུང་། དངོས་གནས་དྲང་གནས་ཐུག་པ་ཙམ་དགའ་པོ་བྱུང་། རེད་རེད། དངོས་གནས་རེད། དགའ་པོ་བྱུང་བྱུང་པ་ཐ་མ་གུ་ར་རེད་འདི། ཅུང་ལ་ང་ཚོ་རྗེས་མ་དུ་འདྲ་དེ་ཐུག་པ་ལོ། ཡིན་ད་ཡིན། ཡིན་པ་ར། གནང་སྟངས། ངས་རང་གནང་སྟངས། ག་ཡིས་ཁ་སང་ང་རང་བེད་སྤྱོད་བྱེད་ཀྱི་ལ་ནི་ཞྭ་མོ་གཉིས་ཉོས་ཙང་ཞྭ་མོ་དེ་འདྲའི་ཚོན་ཁྲ་དེ་འདྲའི་ཡོད་རྒྱུ་ཅིག་ལ། དངུལ་ནག་པོ་དེ་ལྟ་དེ་མེད་དུས། ཨ་ནི་འཕྲིན་ལས་ལགས་ཐུག་ད་ཐུག་གོ། འཕྲིན་ལས་ལགས་ལ་ཞལ་པར་ཕུལ་དུས་རོ། ཀྱ་ཡ་ཕེབས་ག་ལེ། ཟུར་ལ་ཁ་བ། ཅུང་ལགས་ཀྱི་ར། ག་ཡིས་ཅུང་ལགས་ཀྱི་ར། ང་ལ་ཟུར་ཁ་པར་བཏང་དུས་ར། ང་ཚོ་ཕ་གི་གི་ཆུ་ཚོད་ར། ཕྱེད་ཆུ་ཚོད་2་པ་3་པ། དེ་འདྲའི་ཁ་པར་བཏང་གི། ད་དེ་འདྲ་ལ་ཁག་པོ་ཞིག་ར། ཕྱི་རྒྱལ་ལུང་པ་ད་ཡིན་པ་ཅིག་དེ་ལ་ར་ད་ལྟ་ང་མེད་པ། རྒྱ་གར་ས་ཆ་ལ་ད་དུས་ཚོད། ཁ་སང་ནི་ག་ཡིས་ང་དུས་འདྲ་ཅིག་མེད་ང་ཡོད་ཚང་མས་ཧ་གོ་ད། ད་རྒྱ་གར་ས་ཆ་ལ་ཁ་པར་ག་རེ་མེད་དེ་དུས་ར་ཁ་པར་དེ་འདྲ་བཏང་ལིག་འདུག་ཁ་པར་ཡག་ད་ཞིག་བཏང་གོ་མ་རེད་ད། ཁོ་རང་ངའི་བློ་ཐ་མ་ཁྱི་ལས་ཡོད་ར། དེ་ཁྱི་ཞིག་ཁོ་ང་ཁ་པར་བཏང་གོ། ཚེ་ལ་སོང་ཙང་བློ་ཐ་མ་ལ། ངས་ཁ་སང་ཁ་ལ་ད་བློ་ཐ་མ་རབ་ཅིག་ལ་ཡང་ཅིག་ལ་ཡང་སྐྱོ་དུང་ཐ་མ་ར་དགོས་ཡོད་ར། ཁ་པར་བཏང་དེ་དེ། དེ་ཚོ་ཀམ་ཅིག་གོ་ད་རང་ཀམ་ཅིག་གོ་ད། རེད་ད་ངས་ཁ་སང་རང་ཁ་ལ་སོ། བློ་ཐ་མ་དེ་ད་དེ་ཤ་མ་བཏང་ང་། དེ་ཤ་བཏང་གོ་མ་རེད། བཀྲ་ཤིས་བདེ་ལེགས། ད་ངས་ཁྱེད་ལ་ཁྱི་ཡོད་ཤག་ཅིག་ཁྱི། ཡོད་འགྲོ་བཏང་ག། Hey, hey guys, you know the look at Hi guys. She. བཀྲ་ཤིས་བདེ་ལེགས། སླེབས་འདུག་དེ་ལ་ཕྲེན་ཌི་ན། ལྟ་གོ་ད། ད་ངེད་ཀྱི་ར་ག་ལེ་རེད། ད་ང་ན་དེ་དེ་ར་གློག་ཐ་མ་གི་གི་ངི་ན་གཡུག་གུ་དང་ང་དེ་འདྲའི་ཁ་པར་བཏང་མ་ཡོང་ཨ་ནི། ཁོ་རང་སྙིང་རྗེ་ཡོད་ཨ། ཡིན་ནའི་ངས་དུག་ཅན་ཞིག་དེ་ར་མེད་དང་ཅིག་ཡོད་ར་ད། ཆ་ཆུང་ལ་ང་མཐོང་སོང་ཨ། ཅོ་ལགས་ཀྱི་ཁ་པར་ནང་ར་ངེད་ཀྱི་ཕྱོགས་མཐོ་མང་པོ་མང་པོ་བྱེད་ཀྱི་པར་ཅིག་ཁྱེར་ཞིག་ར་ང་ཚེ་ག་ལས་སོང་། ཁོ་ང་མཐོང་ར་ཡིན་ལ་ཡ། ཤེལ་སྒོ་དང་ཁྱེད་རང་དེ་འདྲ་བོ་མི་འདུག་བར་དུ་ལ་ཕྱོགས་མཐོ་མང་པོ་མི་འདུག་ཨ་ས། ད་དེ་སོ་ཡང་མ་རེད། ང་ཚོ་ཡ་ག་ས་ཐོག་དེ་ཉི་མ་ཚ་བོ་བྱས་ཡོད་ར་ཉི་མ་འདི་འདི་གཏོང་ཞལ་རས་འདི་འདི་ཆགས་ཀྱི་རེད་བ། འདི་ཡ་ད་རེས་ཐོབ་རྒྱག་ཅིག་གནས་སྟངས་བྱུང་བ་རེད་བ། ང་དེ་དམིགས་བསལ་དགའ་བོ་དཔེ་བྱུང་ནས་ཚང་མ་ལ་མིག་དེ་མོ་ལོ་མོ་ལོ་ཐུག་ཅིག་མོ་ཟེར་བ། ང་ངུ་རེད། ང་ད་ངུ་ཐུབ་ས་མ་རེད། ང་ངུ་མ་ངུ་རེད། ངས་ཁྱེད་རང་དགའ་ཚོར་བྱེད་དང་ངས་གཞས་དྲན་པོ་དྲན་པོ་སླེབས་སོང་། འདི་རྟེན་འབྲེལ་རེད་བ། ངུ་རྒྱུ་མ་རེད་ད། རྗེས་མ་མི་ངུ་མ་ཤེས། ངུ་ན་གནོད་པ་རེད་ད། གད་མོ་གིས་གཞས་བཏང་བ་དགའ་བོ་ཆེ་བ་རེད། ལགས་སོ། མི་ཤི་དུས་ངུ་ཡ་ཡོད་མ་རེད་ཁྱོན་ནས། གཞས་བཏང་སྐྱིད་པོ་བྱས་པར་ཊི་བཏང་བྱས། ཤི་ངེས་དེ་ལ་ལམ་ཡག་པོ་རག་རེད། དངོས་གནས་ད། ང་ལ་ཅིག་ངུ་ད། མི་རྒན་དེ་རེད། རྒན་པ་རེད། ནམ་རྒྱུན་ཁོ་འགྲོ་དུས་དང་། མི་ནད་པ་རེད། ཁོ་ནད་པ་སྐམ་པོ་སྐམ་པོ་རེད་ཡ་སྙིང་རྗེ་ད། ཉི་མ་ཁ་ཤས་རེད་ད། ཁོ་ཡང་མི་ནད་པ་དུ་ཡང་ང་སོ་སར་བྱེད་ཀྱི་མེད་ལ་འདུག་ང་རང་ཤི་ནི་ཤི་དགོས་ས་ཤི་ནི་དགའ་བོ་དགོས་ས། ད་དེ་འདྲ་བསྡད་ལ་ཀྱེ་ང་ཚོའི་རྐང་གཉིས་ཚང་མ་བྱས་ཁྱོད་དཀོན་མཆོག་ཨ་རག་ཅིག་ཅིག་གཏོང་བྱས་ཨ་རེ་སྐམ་པོ་སྐམ་པོ་སྐམ་པོ་ཆོམ་བྱ་ཞུ་ལ་དེ་འདྲ་པ། ཨ་ལེ་ཁོ་ཁ་དེ་བེ་ལུ་ཀུ་དེ་གོ་རེད། ཨོ་བེ་ལུ་ཀུ་ཁང་པ་ཡང་བསྡད་ར་མི་ཚེ། དེ་པད་མ་ཚང་ཁོ་མ་རེད། ཨོ་བསྡད་དེ། རེད་ལ། ཨོ་བསྡད་དེ། ང་དེ་ངའི་ད་གྲོགས་པོ་ཅིག་རེད། ད་སྔོན་མ་ནས་ལོ་25་གི་གྲོགས་པོ་རེད། ད་དེ་ལས་ལ་ཁོ་ལ་ཟེར་ཡ་ཅིག་ངས་སུ་བྱས་ཡོད་མ་རེད། ནོ་བ་ཌི་དེ་ང་རེད། ད་ང་མ་བྱས་ན་ཅིག་སྔོན་མ་ཡིན་པའི་ལམ་ཁ་ལ་གཡུག་ན་འགྲིག་མ་རེད། ཁོ་རོགས་པ་བྱས་པེ་ཤ་རག་ཡ་ཁེ་ཁེ་མ་རེད། རོགས་པ་བྱས་ཡོད། རྐང་མགྱོགས་ཁྱོ་ག་དེ་མ་རེད། རྐང་མགྱོགས་ཁྱོ་ག་དེ་རེད། ཨ་ལེ་འོ་དེ་ཁོ་བློ་བཟང་། ཞེ་པོ་གཏོང་གི་འདུག་ཨ་དེ། གཏོང་གི་ད་ག་ཚོད་རེད། མ་གཏོང་ལ་ནས་གཏོང་གི་འདུག་སྒུར་སྒུར་ཚད་མ་ཞིག་ཀྱང་ཡིན། ད་སྒུར་སྒུར་བྱས་ན་ག་ཚོད་རེད། གཏོང་བསྡད་ན། ང་ཚོ་ག་སྤྲད་ཡོད་རེད། ད་རྐང་པ་ཆག་རེད་བ། འདི་འགྲོ་གི་མི་འདུག་ས། ཁབ་འགྲོ་གི་མི་ཁབ་ཚིག་ས། ཤ་སྐམ་པོ་རེད་བ། སྒུར་སྒུར་མ་ཞིག་མི་འདུག་ཨ། སྒུར་སྒུར་བཟོ་དང་། ཨོ་མ་ལྦེ་མེ། མ་རེད། དེ་མི་འདུག་ད་ལྟ་ཡང་མ་ཡིན་ན་ཁོའི་བུ་མོ་དེ་ཁོ་རང་ད་འདུག་སམ། བུ་མོ་དེ་ཡོད་མ་རེད།